ཡ། རྣམ་པ་ལྷན་རྒྱས། དེ་གི་ངའི་གཏམ་རྒྱུད་ལ་ཉན་མཁན་ཚང་མ་གི་བརྩམས་ཆོས་ལ་གི་སྙིང་རྟགས་དམར་པོ་རེ་དང་དཀྲིག་དཀྲིག་མཐེབ་ཀུན་རེ་གནང་རྒྱུ་གི་བཀའ་དྲིན་གཉིས་ཀ་ཆེ། དེ་གི་དགོངས་པ་གཉིས་ཀ་མཐོ། ཨོ་ཡ། དེ་གི་ད་མོ་འཁྲུག་འགྲོ་དེ་གོ་ནི་དེ། དེ་གི་ད་ཁོང་གཉིས་ཀ་སྒོར་མོ་ཟིག་ག་ཅིག་སྟོང་ད་ཟིག་གི་ཟིག་ཡོད། དེ་གི་དེ་དེ་བཟང་། དེ་མོ་ཟིག་ད་མོ་འདང་ཟིག་རྒྱག་ར། ད་མོ་ཡེ་ཟིག་ཡིན་དུ་ས་བཟོ་ནི་མ། ད་མོ་ཕྱིར་ན་དེ་གི་ད་དེ་ཡེ་མི་དེ་ཡར་དེ་གི་ཧར་གིན་གི་ཡོང་ན་མི་ཆོག་ཅེས། ད་ན་རང་ཐོབ་ཐང་ཡེ་དེ་དུས་ཅི་སོང་ཡོང་ས་ཡོད་ནི་མ་རེད། དེ་ཐག་དེ་གི་ད་མོ་ཤ་ཡིན་དུ་མི་ཆུང་ཆུང་གཉིས་ཁྱེར་རེ་དེ་གང་ན་ཅིག་འགྱོ་ས་ཟིག་ཡོད་ནི་མ་རེད། དེ་ན་ད་མོ་འགྱོ་སའི་གནས་ཟིག་མེད་གི། ད་འདང་ཟིག་རྒྱག་དེ་ཡིན་དེ། ད་མོ་སྒོར་མོ་སྟོང་ད་གཅིག་དགོས་ན། ད་དེ་སྐབས་སུ་སྒོར་མོ་སྟོང་ད་གཅིག་རང་ཨ་ཙི་གེ་ཟིག་ཡིན་ནི་རེད། ད་འདི་མོ་ཟིག་གི་ཅིག་ད་ཤ་ཡི་གཉེར་ཀ་ར་ཅིག་མ་གི་དེ་མོ་ཟིག་བསམ་མེད། ད་མོ་ཨ་མྱེས་ཟེར་གོ་ན། དེ་ཁོང་གི་རྒད་པོ་གི་ཧར་གི་ན། ད་མོ་སྒོར་མོ་སྟོང་ཚོ་གཉིས་ཟིག་ཅིག་སྐྱེས། ད་མོ་ཡིན་ན་ཤ་ཡི་གཉེར་ཀ་ཕྱིར་ཡིན་ན་ད་ཟེར་གོ་དུས། ད་ཁྱེད་ཀི་དེ་གི་ད་དེ་གི་ད་ཞི་ལི་དེ་གི་ཤ་ཡི་ཉ་ཡིན་ནི་རེད། ཡིན་ནི་རེད་དྲ་དེ་གི་ད་དེ་གི་ད་མོ་ཁྱེད་ཀི་ཟུར་ནི་ར་མི་སྐྱེར། དེ་གི་ད་ཤ་ཡི་ཉི་མར་གིན་ཟུར་ར་མི་འཕེན། མོ་ཤ་ཡི་ཉ་ཁྱེར་འགྱོ་ནི། དེ་ན་ད་ཁོང་མ་བུ་ཆོ་ཟེར་གོ་ག་ད་དེ་ཅིག་སྒོར་མོ་ཙི་གེ་ཟིག་མེད་ན་ཅིག་མ་གི། མོ་སྒོར་མོ་སྟོང་ཚོ་གཉིས་ཟིག་སྐྱེས་ར། ད་བཞུགས་ཟིན་ནི་མོ་དེ་གི་ད་སྐྱིན་པ་མོ་དེ་གི་གསལ་ད་ཐུབ་ཟེར་ར། ད་དེ་གི་ཨ་མྱེས་གི་ད་ཅིག་རིམ་ཟིག་ཅིག་ལོག་ལོག་ལོག་ཡི་དེ་གི་སྒོར་མོ་སྟོང་ཚོ་གཉིས་བླངས་དུ་ཁྱེར་སོང་ཡི། ད་འདི་ཁྱེར་གི་བཞིན་ཟེར། ད་ཅིག་ག་དེ་གི་ད་སྐྱེ་ར་དེ་སྐྱིན་པ་ར་མི་དགོས། དེ་གི་ད་ཁྱོད་འདི་ཅིག་གི་འདི་གི་ཅིག་ལ་མ་འགྲོ་ཧུན་ནི་དེ་གི་ད་སྐྱིན་པ་ར་མི་དགོས། ཁྱེར་གི་བཞིན། ད་ཁྱོད་ངོ་མའི་ཅན་གི་དེ་གི་ཞི་མོ་ལུས་ཀྱི་ཡོད་ལུས་ཀྱི་མང་བ་ཅན་དེ་མོ་ཟིག་རེད། དེ་ན་ཁྱེར་གི་ཧ་ར་ཡེ་སོང་ཟིག་དེ་ཁྱེར་སོང་། ད་མོ་དེ་གི་སྒོར་མོ་སྟོང་ཚོ་གཉིས་བྱིན་ནས་དེ་ཡི་དེ་ཁྱེར་སོང་། ད་མོ་ཞ་ཡི་ཉ་ཁྱེར་རེ་དེ་གི་ད་ཧ་ར་ད་ཁོང་ཚོ་རྫོང་དེ་ག་བུད་སོང་ཟིག་རྫོང་དེ་ག་སོང་མགྲོན་ཁང་ཟིག་བླངས་ཡོད། ད་ད་ཉི་མ་གཅིག་གཉིས་ཟིག་བསྡད། ད་ད་དེ་གི་ད་བྱུང་ཡིན་ན་ཤ་ཡི་ཉ་ཅིག་ཁུ་ཅོ་ས་ཅིག་ན་ཅོ་ས་དེ་མོ་ཟིག་བསྡད་མིན་འདྲ། ད་ཉི་མ་ཆ་ཚིག་མགྲོན་ཁང་ནང་ནས་ཅིག་བསྡད། ད་དེ་ཡི་དེ་ད་ཞི་མོ་དེ་ཀོ་དེ་གི་ཧོ་ན་ཡི་སྙིང་ཡི་དེ་གི་རང་ད་ཆོག་གི་འདུག་གི་ཟེར། ཞི་ལུ་ཅང་ན་གི་མེད་གི་ར། ཧུ་ཏག་ཏག་ད་ངའི་དེ་གི་ད་བདུད་གཏན་ནས་དེ་གི་ད་ནུབ་མོ་གཉིད་དྲག་མེད། ཉིན་དཀར་ཟེར་གྱི་མེད་གི། དེ་གི་ཉ་རག་ཟིག་མེད་གི། དེ་གི་ད་མོ་དེ་གི་ཞི་མོ་ཁྱེད་དེ་དེ་གི་སྨན་ཁང་ནང་སོང་ཅིག་ཁབ་རེ་བརྒྱབ་སྨན་རེ་བྱིན། དེ་གི་དེ་མོའི་ད་ད་དེ་གི་སྙིང་འགྲོ་ཆོད་དེ་ཞི་མོ་དྲག་ད་ར་ཞི་ལུ་དེ་ཡང་གཉིད་དྲག་མེད་གི། དེ་ཡི་ད་མོ་དེ་གར་ཅན་འགྱོ་གོ་དེ་ད་སྔན་ཆད་མོ་དེ་གི་སློབ་ཆུང་གི་སློབ་གྲོགས་མ། ད་སློབ་ཆུང་དེ་གི་ཁུར་ཆུ་དེ་གི་སྡེ་བའི་ནང་ན། ད་སྒེར་ཚུགས་གི་དེ་གི་ཨ་ཁུ་ཟིག་གི་དེ་གི་སློབ་གྲྭ་སྒེར་ཚུགས་གི་སློབ་གྲྭ་ཟིག་བཙུགས་ནོ། ད་གཏམ་རྒྱུད་གོང་ན་བཤད་དོ་འདྲ། ད་ད་འུར་བཤད་འདྲ་ཟིག་གི་ལག་འཇུག་ག་ར། དེའི་སློབ་གྲྭའི་ནང་གི་སློབ་ཆུང་གི་སློབ་གྲོགས་མ་ཞི་མོ་ཟིག་ད་མོ་ཐུག་ད་ཟེར། ད་མོ་ལྟོས་ལྟོས་ལྟོས། ཨ་ཁ་ཁྱོད་དེ་རེད་ཨ། འདི་ཨེ་ཡིན་གོ་དེ་ཟེར་ཟེར། མོ་ཟེར་ཡིན་མོ་ཡིན། དེ་གི་ད་མོ་ར་དེ་གི་ཤི་ཐ་དེ་གི་དེ་རེད། ཨ་ཁ་ཁྱོད་ནི་ངན་སོང་ནོ་རང་ང་གཅིག་ཟིག་མ་རེད། ཁྱོད་དེ་གི་ད་དེ་གི་ད་ཆི་ནས་ཁྱོད་སློབ་གྲྭ་མ་བཏོན་ནས་ཁྱོད་དེ་གི་ད་ཤ་ཡི་གཉེར་ཀ་ཁྱོད་ཡིན་ནི་ཨེ་རེད་དེ་ཟེར་ཟེར། ད་རེད་མོ་དེ་གི་མོ་ཡིན། དེ་གི་ད་མོ་ཅིག་གནས་ཟེར་བ་ཚང་དེ་གི་སློབ་གྲྭ་ར་མ་བཏོན་གནས་སོང་། གནས་ནས་ར་མ་འགྲིག་ད་མོ་ཤ་ཡི་མཚེ་ཏོ་བཟོ་དེ་དེ་གི་ད་དེ་གི་ཤ་ཡི་གཉེར་ཆེད་དུ། ད་ཅིག་འགྱོ་ས་འདུག་ས་མེད་གྲབས་གི་ལོ་རྒྱུས། ད་ཅིག་རྒྱུ་མཚན་དེ་གི་ད་དེ་གི་ཟེར་གོ་ནོ་རེད། ད་མིར་གི་སློབ་གྲོགས་མ་ད་གཉེར་ཀ་ཅིག་ད་མགྲོན་ཁང་དེ་གི་ནང་སོང་ནས་ཅ་ལྷང་ས་ཟིག་གི་ནང་གི་བསྡད་ནས་ན་གང་ལྟར་དེ་ཡོད་དེ་ཅི་སོང་། ད་ཁ་བརྡ་མང་པོ་ཟིག་སྡུག་མེད་མང་པོ་ཟིག་ད་དེ་གི་ཟེར་གོ་འདྲ། དེ་ཡི་ད་མོ་ཅིག་ལས་ཀ་རེད། ད་དེ་མོ་རེད་ཅིག་ལོ་གི་དེ་གི་ལྷག་ན་དེ་གི་ཞི་ལུ་ནི་དེ་གི་དེ་མོའི་ད་ཧུབ་ལྟ་བུའི་གཉིད་དྲག་འདྲེ་མེད་གི། ད་འདི་ཅིག་སྨན་པ་འདྲ་བསྟན་ན་ཅང་ན་གི་ནི་མེད་གི་ཟེར་གི། ད་དེ་ཟིག་དེ་ཅི་སོང་དེ་བཤད། ད་སློབ་གྲོགས་མ་དེ་དེ་མོའི་ཁ་བརྡ་ཟེར་ར། སློབ་གྲོགས་མས་ཟེར་དུ་ཨ་རོ་ཁྱོད་དེ་གི་ཞི་ལུ་ནུ་མོ་གཉིད་དྲག་མེད། ད་ཧུ་འདེབས་གི་འདུག་ཅོ་འདི་ད་དེ་གི་ད་ཁྱེད་ཀྱི་སྔན་ཆད་དེ་གི་སློབ་གྲྭ་གི་དགེ་རྒན་ཟེར་གོ་ན་སློབ་གཙོ་དེ་གི་ཨ་ཁུ་དེ་ད་དེ་ཅིག་བཀོད་པ་འདྲ་འདྲ་ཡོད་ནི་མིན་ནི། དེ་དེ་གི་ཤ་ཡི་ཁྱོད་ཅིག་མི་གཉིད་ནི་འདྲ་འདྲ་དེ་མོ་དེ་ཅིག་འདི་ཕ་འདྲ་འདྲ་འདི་ཅིག་ད་ཅིག་ཆི་ཟིག་གོ་གཞི་དཔོན་འདྲ་འདྲ་ཡི་དེ་མོའི་དེ་ཤ་ཡི་ཅིག་གཉིད་གི་དེ་མོ་ཟེར་ཅིག་བཤད་སྤྲོ་འདྲ་འདྲ་བཤད་ཀྱི་འདྲ་ཡོད་ནི་མིན་ནི། ཁྱོད་དེ་གི་དེ་སློབ་གྲྭའི་ནང་སོང་དགེ་རྒན་ཟེར་གོ་ན་སློབ་གཙོ་དེ་ཞིག་བཙལ་ན། དེ་དགའ་རྒྱུ་རོ་དེ་མོ་ཟིག་ཟེར་གི་ཟེར། ད་བཟི་དེ་ད་མོ་ར་འདང་ཟིག་བརྒྱབ་དེ་ད་ཞི་མོ་དེ་ཅིག་ལམ་སྟོན་འདྲ་ཟིག་བདེན་གི། ད་མོ་དེ་གི་སློབ་གྲྭ་ནང་གི་མོ་དེ་གི་སློབ་གཙོ་དགེ་རྒན་ད་ཨ་ཁུ་ཅན་གོ་དེ་ཞིག་བཙལ་ན། ཨ་ཁུ་དེ་ད་སྔན་ཆད་མོ་ཡང་ཤེས་གི་ཤེས་ནི་དེ་མོ་ཟིག་དེ་གི་དེ་ན་མོ་ཡི་གེ་ཤེས་གི་ཟིག་ད་ཁོང་ཆོ་དེ་གི་སློབ་ཆུང་གི་ད་དེ་སྐབས་སུ་སློབ་མ་མང་པོ་ཡོད་ནི་མ་རེད། ད་དེ་ནང་གི་ཅིག་ཡི་གེ་རྩིས་ཁུར་གོ་ཡིན་ཟིག་ཤེས་གི། ཨ་ཁུ་དེ་ར་མོ་ཤེས་གི་ཤེས་ནི་དེ་མོ་ཟིག་དེ་གི་ད་བདེན་གི། མོ་དེ་གི་སློབ་གྲྭ་ནང་འགྱུར་གོ་འདི་དེ་སོང་ན་དེ་གི་ད་གཅིག་ན་དེ་གི་ཞ་ཡི་འདི་ཞི་ལུ་འདི་ར་ཅིག་གཉིད་སྐྱིད་ད་ཅིག་ཨ་ཁུ་འདི་གཞི་དཔོན་འདྲ་འདྲ་ཡིན་འདི་ཕ་རེ་འདི་དེ་མིན་ན་གཉིད་སྐྱིད་འདྲ་འདྲ་དེ་བ་ཧན་ཐོང་ན་ཐོང་ར་མིན་ན་ར། ད་མོ་སློབ་གྲྭའི་ནང་ཅིག་བཅའ་མ་འདྲ་འདྲ་ལས་ཀ་ཙི་གེ་རེ་ཡིན་ན་ར། ད་མོ་དེ་སློབ་གཙོ་དེ་ཞིག་ཟེར་ར། མོ་ལས་ཀ་རེ་རྩ་བཀོད་སྒྲིག་ཡིན་ན་ཐང་དུ་བསམ་འདུག་ཅི་སོང་། ད་ཞི་མོ་དེ་མོ་ཅིག་ཁ་ཕྱོགས་འདྲ་ཚོ་ལྟ་ནི་དེ་དུ་ད་བདེན་གི་བསམ་ནི་དེ་གི་ད་མོ་དེ་གི་ཞ་ཡི་གཉེར་ཀ་བཟང་ཡིན། ད་སྔན་ཆད་གི་དེ་གི་ཁོང་ཆོ་དེ་གི་སྡེ་བའི་ནང་གི་དེ་གི་ད་སློབ་ཆུང་གི་དེའི་དེ་གི་དགེ་རྒན་ ད་དང་མ་སློབ་གྲྭ་འཛུགས་ནོ་སློབ་གཙོ། འོ་ད་དེ་བཙལ་ཡེ་སོང་། དེ་བཙལ་ཡེ་སོང་བ་ར་དེ་ད་དེ་ད་ཡག་ཡག་ཟིག་ག་དེ་གི་ད་དེ་ད་ཨ་ཁུ་དེ་དེ་གི་ཁྱིམ་ན་ཡོད་ད་ར་ཡོད་གི་ཟིག་ད་དེའི་སྐབས་སུ་ཁོང་རིགས་དགུང་ལོ་ར་རབ་དེ་གི་ད་དེ་གི་ད་ཡ་ར་ཅིག་ཆེ་པོ་འདྲ་འདྲ་ལོག་གྱུར་དེ་མོ་ཟིག་ཡིན་ས་གི། དེ་ན་ད་ཟེར་ར་སོང་དེ་ཡུལ་དུ་གྱུར་སོང་། ད་མོ་ཨ་ཁུ་དེ་ད་དེ་གི་ད་གཅིག་གཅིག་གཉིས་གཉིས་དེ་གི་ད་དེ་གི་ཟེར་གོ་ན་དེ་ཡུལ་བཤད་དེ་དང་ཐོག་ཨ་ཁུ་དེ་གི་ད་མོ་མི་ཤེས་གི་ཟེར། དེ་གི་ད་མོ་མི་ཤེས་གི། དེ་ན་མོ་དེ་ཡིན་ཚུལ་དེ་གི་སློབ་ཆུང་ནང་གི་དེ་གི་སློབ་མ་དེ་ད་དེ་མོ་ཡིན་ཚུལ་ཆ་བཤད་དེ། ཨ་ཁུ་ཁྱོད་དེ་གི་སློབ་གྲྭ་མ་བཏོན་ནས་ཁྱོད་ཅིག་ཡི་གེ་དཔེ་མི་ཤེས་མོ། ཁྱོད་དེའི་བར་ནས་སློབ་གྲྭ་མི་འདོན་ན་ཁྱོད་གང་ཟིག་ག་བུད་སོང་། དེ་མོ་ད་དེ་གི་ད་ཨ་ཁུ་ཟེར་ར་དེ་བཤད་གི། དེ་གི་ད་མོ་དེ་གི་ད་དེ་མོ་ཆ་གཅིག་གཅིག་གཉིས་གཉིས། ད་མི་གི་བརྒྱུད་རིམ་ཟེར་གོ་འདྲ། ད་དེ་གི་སློབ་གྲྭ་མ་བཏོན་ཚུལ་དེ་གི་ད་དེ་གི་ད་རྒད་པོ་རྒྱབ་བསྡད་ཚུལ། ད་རྒད་པོ་བུད་མེད་གཞན་པ་ཟིག་འབྲེལ་བ་ཡེད་ཚུལ། ཞ་ཡི་ཡོད་ཚུལ། ཞ་ཡི་བསད་གི་ཡོད་ཚུལ། འོ་དེ་ནས་ད་མོ་སྐྱབས་ཚུལ། གཞུག་ནས་དེ་གི་ཁོང་གི་རྒད་པོ་ཡང་དེ་རྒད་མོ་དེ་ཁྱེར་ཏེ་བུད་སོང་ཚུལ། ད་མོ་དེ་གི་ཞ་ཡི་གཉིས་ཀ་ཡིན་ནི་ར་མ་སྐྱིད་དུ་སོང་གི། ད་དེ་གི་ད་མ་རྒན་གི་ཟེར་ར་ཧོང་ཟེར་གི། དེ་ར་མ་ཧོང་། ད་མོ་རང་གི་དེ་གི་བུ་ཕྲུག་གི་ཆེད་དུ་དེ་ཡུལ་དུ་ཁྱེར་སོང་སྙོར་ཡོང་ནས། དེ་ནས་དེ་གི་ད་མོ་སྙོར་ནི་ཡིན་འདྲ། དེ་གི་ཨ་ཁུ་ལེ་ལེ་དེ་གི་གཅིག་ན་དེ་གི་ཞི་ལུ་འདི་སྙན་གྲགས་མེད་ཡེད་གི། གཉིས་ན་དེ་གི་མོ་སློབ་གྲྭའི་ནང་ནས་ཅིག་བྱ་མ་འདྲ་འདྲ་ལས་ཀ་རེ་ཨེ་ལོན་གི་སྟབས་ཟིག་ཏུ་གྱུར་སོང་། ད་གཅིག་གཅིག་གཉིས་གཉིས་ད་མི་གི་བརྒྱུད་རིམ་དེ་ད་དེ་གི་ད་སློབ་གཙོ་ཨ་ཁུ་དེ་ད་དེ་གི་ཁ་ཚང་བཤད་ད་ཟེར། དེ་ཡང་ཞིག་བཤད་དུས་ད་ཨ་ཁུ་དེ་གི་ད་ཞེ་གི་དགའ་བཞག་ད་ཟེར། ཨ་ཁུ་དགའ་ཡི་དེ་གི་ཞི་ལུ་དེ་ཚོ་ཡར་ལག་ལོང་ཡིན། ད་དེའི་མགོ་ཅིག་ད་དེ་གི་ཞི་ཧོ་འདྲ་འདྲ་ཡིན། འདི་ཕ་འདྲ་འདྲ་ཁོང་རིག་གི་ཅིག་ཕྱག་འཕྲེང་རེ་སོ་སྐེ་བསྐོན། དེ་ཡིན་དུ་གྱུར་སོང་། ད་ངོ་མའི་ཅན་གི་འཇིག་གི་ཟེར་དུས་ན་ད་ཁོ་དེ་གི་ཆེ་ན་དེ་གི་ད་ཆི་ཟིག་ག་དགའ་འདྲེ་ཅི་ཟིག་གི། གཅིག་ན་དེ་གི་རིག་གནས་ཡོན་ཏན་ཅན་གི་མྱི་དེར་དགའ་འདྲེ། གསུམ་ན་དེ་གི་ད་ཅིག་བྱམས་སྙིང་རྗེ་ཅན། ལས་རྒྱུ་འབྲས་ཅན། འོ་ཡ་གཞན་ཕན་སྒྲུབ་ནི་མྱི་འདི་མོ་ཅན་གོ་ད་ཁོ་དེ་གི་ཞེ་གི་དགའ་འདྲེ། དེ་ན་ཁྱོད་དེ་གི་དེ་མོ་གི་ད་ཞི་མོ་དེ་གི་རྩ་ཡ་ཞེ་གི་དེ་གི་ཞི་མོ་རླབས་ཆེན་དེ་མོ་ཟིག་རེད་ཟེར། ཨ་ཆོ་མྱི་ཟིག་ག་དེ་གི་ལས་རྒྱུ་འབྲས་ར་བྱམས་སྙིང་རྗེ། འོ་ཡ་དེ་གི་ད་ལྷག་བསམ་དེ་མེད་ན་ད་དེ་གི་དོན་དག་ཅང་ར་འགྲུབ་ནི་མ་རེད་ཟེར། དེ་ན་དེ་གི་ད་དུད་འགྲོ་ཟོག་ཟིག་ན་ར་རང་གིས་དེ་གི་ཧོབ་རྒྱག་རྒྱུ་གོ་ར་རང་གིས་མི་འཁྱག་རྒྱུ་གོ་དུད་འགྲོ་དེ་གི་སེམས་ཅན་ཡིན་ན་ར་ཤེས་ནི་རེད། དེ་ན་དེ་གི་གཞན་ཕན་གི་ལྷག་བསམ་ར་ད་བཟོད་སྒོམ་ར་སྙིང་རྗེ་ར་འདི་མོ་ཡོད་དགོས་ནི་རེད། འདི་མོ་ཡོད་ན་ད་མྱི་གི་ནང་གི་མཆོག་ཏུ་གྱུར་བ་ཡིན་ནི་རེད། ཁོ་ཁྱོད་མྱི་ཁྱོད་ཅན་གོ་ད་ཁོང་གིས་དེ་གི་ཞེ་གི་དགའ་ནི་རེད། དེ་ན་དེ་གི་ད་ཁྱོད་ངོ་མའི་ཅན་གི་ཞི་མོ་རྩ་ཡ་རེད། དེ་ན་གཅིག་ན་དེ་གི་ཞ་ཡི་འདི་ཉག་ས་གོ་དེ་དེའི་བར་དེ་གི་ད་ཧྲག་བར་བར་འདི་མོ་ཡིན་ན་ཁྱོད་མྱི་སྲོག་སྐྱབས་ནི་མི་ཚད་གི་ཁྱོད་དེ་གི་བྱམས་སྙིང་རྗེ་ཇི་ལྟར་སྐྱེ་ཡི། ངོ་མའི་ཅན་གི་དེ་གི་ཁྱོད་འདི་འབྲེལ་བ་ཅང་ར་མེད་ན་ཁྱོད་ཞ་ཡི་གཉིས་ཀ་འདིའི་སྐུ་སྙོར་འདི་ཡིས། དེ་ན་དེ་གི་ད་རང་གི་བཟའ་ཚང་ཡིན་ན་ར་ད་དེའི་སྐབས་སུ་དེ་གི་གཞན་ན་འབྲེལ་བ་ཡིན་འདི་མོ་གི་དོན་དག་བྱུང་འདི་མོ་ཡིན་ན། ད་མྱི་ཟིག་ཁྱོད་བཟོད་སྒོམ་ཐུབ་ནི་མ་རེད་ཟེར། བཟོད་སྒོམ་ཐུབ་ནི་མ་རེད། རེད་ད་ཁྱོད་དེ་གི་བཟོད་སྒོམ་ཡིན། ད་ཁྱོད་རྒད་པོ་གི་དེ་གི་ད་གཞན་ན་འབྲེལ་བ་བཟང་ཞ་ཡི་ཡོད་འདི་མོ་ཡིན་ན་ར་ཁྱོད་བཟོད་སྒོམ་ཡིན། གཉིས་ན་དེ་གི་ཞ་ཡི་འདི་གཉིས་ཧྲག་བར་བུད། གསུམ་ན་དེ་གི་ད་ཁྱོད་རྒད་པོ་གི་ཡང་བསྐྱར་དེ་གི་ད་འདི་ཞ་ཡི་གཉིས་མ་རྒན་འདི་ཁྱེར་ཏེ་བུད་སོང་དུས། ད་ཁྱེད་གཉིས་ཀ་དེ་གི་འཐོར་ར་སོང་ནི་རེད། འཐོར་དགོས་ནི་དེ་འཐོར་སོང་ནི་རེད་དྲ། དེའི་སྐབས་སུ་ཁྱོད་ཞ་ཡི་གཉིས་ཀ་དེ་གི་ད་ཁར་སང་གི་ཞི་ལུ་འདི་ཡུ་བས་གཟིར་ན་བསྐྱུར་ན་ཆོག་འདྲི། ད་དེ་སང་གི་ཡུ་བ་གི་ཟེ་ཟེ་ངོ་མས་དེ་གི་ཞ་ཡི་གཉིས་མ་རྒན་ངོ་མ་བཟི་ར་ཧོང་ན་ར་ཆོག་འདྲི། ད་ཁྱོད་མ་ཧོང་ང་། འདི་གི་ད་རང་གི་བུ་ཕྲུག་ཟིག་གི་ཚད་དུ་བཟུང་འདི་མོ་གི་བྱམས་སྙིང་རྗེ་ར་ལས་རྒྱུ་འབྲས་ལྷག་བསམ་དུ་དེ་གི་སེམས་མ་བཟུང་འདི་མོ་ཡོང་ན་ད་ཁོ་ད་དེ་གི་ད་མྱི་ཁྱོད་ཅན་གོ་དགའ་ཟེར། ད་དེ་གི་སྤྱིར་ན་དེ་གི་རིག་གནས་ཡོན་ཏན་ཅན་གོ་དགའ་ར་ལྷག་ཏུ་དེ་གི་ལྷག་བསམ་ར་བྱམས་སྙིང་རྗེ་ལས་རྒྱུ་འབྲས་བརྩི་ནི་མྱི་ད་ཁོ་ཞེ་གི་དགའ། དེས་ན་དེ་གི་ཁྱོད་ལས་ཀ་གི་ད་བཀོད་སྒྲིག་ལས་ཡེད་དེ་གི་བཀོད་སྒྲིག་ཡེད། ད་དེ་གི་གནས་སྐབས་ཀྱི་ཁྱོད་འདིའི་སློབ་གྲྭའི་ནང་ནས་བཅའ་མ་ཆི། བཅའ་མ་ཆི་ར་དེ་གི་ད་འཕྲོ་ནས་ཁོ་ཁྱོད་དེ་གི་དགེ་རྒན་ན་འཇོག་ག་ཟེར། དེ་གི་སློབ་ཆུང་ནང་གི་དགེ་རྒན་ན་འཇོག་ག་ད་ཁྱོད་ར་དེ་གི་དམའ་འབྲིང་ནས་མཐར་ཕྱིན་ན་ཡོང་ནི་གི་དེ་མོ་གི་སློབ་མ་རེད། སྔན་ཆད་དེ་གི་ཁོ་སློབ་གྲྭའི་ནང་གི་ར་སློབ་མ་རྩེ་ཤོར་གི་ཡིན། དེ་ན་ཁྱོད་དེ་གི་ཞ་ཡི་སློབ་ཆུང་གི་ཞ་ཡི་ཁྱོད་དེ་གི་དགེ་རྒན་ཡིན་ན་བ་ནི་རེད། དེ་གི་དགེ་རྒན་ཡེད་ར་ཐུབ་ནི་རེད། དེ་གི་ད་ཁོང་གི་དེ་གི་སློབ་གྲྭ་འདི་ཡིན་ཟིག་གི་སྒེར་ཚུགས་གི་སློབ་གྲྭ་ཡིན་ནོ་འདི་དེ་གི་རྒྱལ་ཁབ་གི་ལས་བྱེད་པ་ཁུར་རེ་མི་ཡོད་གོ་ནི་མ་རེད། ད་ཅིག་ད་དགེ་རྒན་ཆ་རེ་གླ་ཡིན་ནི་མི་ད་དང་རེད། དེ་གི་ཁོ་ཁྱོད་དེ་གི་ད་གླ་ཆ་ར་དེ་མོ་དེ་བཀོད་སྒྲིག་གི་ཁོ་ཁྱོད་ཁང་ར་བཀོད་སྒྲིག་གི་དེ་གི་ཁྱོད་སློབ་གྲྭའི་ནང་གི་སྡོད་ཟེར་དེ་ཁྱེར་སོང་། ད་ཨ་ཁུ་ཁོ་ཞེ་གི་ད་བསྟོད། གཅིག་ན་བསྟོད་སྒྲ་ཡིན། གཉིས་ན་དེ་གི་ད་དེ་གི་ད་ཞི་ལུ་དེ་སོ་དེ་གི་ཞེ་གི་དགའ་དགའ་ཡིན། ད་ཞ་ཡི་གཉིས་གཅིག་གཅིག་དེ་གི་ཟེར། དེ་ཡིན་ནི་མི་ཚད་གི་དེ་གི་ད་ཨ་ཁུ་སློབ་གཙོ་དེ་དེ་གི་ད་དེ་གི་ད་ཁྱོད་ཡུ་བ་ད་ཡུ་བས་གཟིར་ར་ཞིག་སོང་། ད་ཡུ་བ་གི་ཡོང་ཁ་འདྲ་འདྲ་ཨེ་འཇིག་གི་ཟེར་གྱི་མེད་གི་ར། ད་ཕ་མ་དེ་ད་དགྲ་རུ་འདྲ་འདྲ་འཛིན་མི་ཉན། དེ་ན་ཕ་མ་གཉིས་གཟིར་ར་ཁྱོད་སོང་སྟེ་དེ་གི་ད་ཡོང་ཁ་འདྲ་ཞིག་གི་ཡུ་བས་འདུག་ནི་ཟེར་ན་ཁྱེད་ཀྱི་ཡི་གི་དོན་མ་རེད། དེ་གི་སློབ་གྲྭའི་ནང་ན་ཡོང་ན་ཁོ་ཁྱོད་ད་ད་ཟེར་ཁྱོད་ད་དེ་ཡི་བཀོད་སྒྲིག་ཡེད་ད་ད་ཟེར་དེ་ཁྱེར་སོང་ད་བཤད་གི་ཟེར། དེ་ཡི་བཤད་ན་དེ་གི་ད་མོ་ཡ་ཡབ་ཀྱི་ཨ་ཁུ་ད་ཞེ་གི་བཀའ་དྲིན་སྐུ་དྲིན་ཞུས་དེ་ཁྱེར་སོང་ཡ། ད་མོ་ད་དེ་གི་ཡེ་འགྱོ་རྒྱུ་ཡེ་འགྱོ་རྒྱུ་ཡི་དུས་ན། ད་མོ་ཨ་ཆེ། མོ་ཨ་ཆེ་གཅིག་ཐུག་ཨ་ཟེར། མོ་ཨ་ཆེ་ཐུག་ཨ་ར་ཨ་ཆེ་གི་ད་དེ་གི་ད་ཡང་ཁོང་གཉིས་འཐོར་སོང་ནོ་ད་འདི་མོ་དུ་ཆང་ཀ་ད་ཡུ་བས་གོ་གི་དེ་མི་ཚད་གི་ཞ་ཡི་གཉིས་གསོ་ནོ་འདི་དག་ཚང་མ་དེ་གི་ད་དེ་གི་ད་ ཡུ་བ་གི་དེ་གི་ད་གོ་ཡི་བསྡད་ཀྱི་སོང་། ད་ཡེ་ཡོང་ས་ཟིག་གང་ན་བ་ར་ད་ཧ་མ་གཉིས་ཀའི་དེ་གི་ཨ་ཕ་གི་ར་ད་ཞེ་གི་འཛིང་གོ་གི་སྡུག་གོ་གི། ཡེ་ཡོང་ས་ཟིག་མེད་གི་ཟེར་གི། དེ་གི་ད་མོ་ཡེ་སོང་བ་ར་མ་སོང་ཟེར། ད་ཡེ་མ་སོང་། དེ་གི་ད་སློབ་གྲྭའི་ནང་ནས་དེ་གི་ད་གནས་སྐབས་གི་ཇ་མ་ཡིན་འཕྲོ་ནས་ད་མོ་དེ་གི་དགེ་རྒན་ན་བཞག་ད་དགེ་རྒན་ཡིན། དེ་གི་སློབ་ཆུང་གི་དགེ་རྒན་ཡིན་བསྡད་ཀྱི་སོང་། ད་སློབ་གྲྭའི་ནང་གི་བསྡད་ཆགས། ད་དེ་ཡི་བསྡད་ན་ད་མོ་ཅིག་སྐྱིད་གི་ཟེར། ད་ཅི་ཞ་ཡི་གཉིས་ཀ་དེ་གི་ཅང་ན་རྒྱུ་མེད་གི་ཁུ་རྒྱུ་མེད་གི། ཞ་ཡི་གཉིས་ར་ཡ་ར་ད་ཞེ་གི་རིམ་བཞིན་ཡ་ར་ལག་ཆགས་ཡོང་གི། དེ་ཡི་བསྡད་ན། ད་དེ་གི་སློབ་ཆུང་གི་དགེ་རྒན་ཡི་བསྡད་ན་མོ་དེ་གི་ཞ་ཡི་ཆོ་ཡི་གེ་སློབ་རྒྱུ་ར་དེའི་ཐང་ནས་དེ་གི་མོ་ཅང་གནད་འགག་ནི་འདྲ་མེད་གི། མོ་ཐུབ་གི། ད་མོ་དེ་ཡི་བསྡད། དེ་ཡི་བསྡད་ན་ད་ཉིན་གཅིག་དེ་གི་ཁོང་གི་ཕུ་བོ་ཟིག་ད་མོ་སྐོར་རྒྱག་གི་ཐོན་ཐལ། ཕུ་བོ་ད་ཕུ་བོ་དེ་ད་མོ་གནས་ན་ཡོད་དུས་སོ་དེ་གི་སྐོར་དེ་བརྒྱབ་དེ་ཡོང་། ད་དེ་གི་ད་སློབ་གྲྭའི་ནང་ར་དེ་གི་སྐོར་རྒྱབ་བའི་ཐོན་ཐལ་ཟེར། སྐོར་རྒྱབ་བའི་ཐོན་ནས་དེ་ཡི་བསྡད་ཀྱི་སོང་། ད་ཕུ་བོ་ཟེར་གི་ར་ད་ཁོང་གི་ཧ་རྒན་གི་ད་ཨ་ཕ་གི་ཟེར་གི་ར་ད་ཁྱོད་ད་འདི་མི་ད་དེ་གི་ད་དོན་མེད་ད་དེ་གི་སྡེ་གི་ཞ་ཡི་གཉིས་འདི་མོ་སྨྱོ་རེ་འདི་ཞ་ཡི་གཉིས་གསོས། འདི་ཁྱོད་དེ་གི་བབ་བོ་ནི་སུ་མ་རེད། དེ་གི་ད་ཁྱེད་ཀྱི་ཞ་ཡི་གཉིས་ཀ་ཡི་ཧ་ཅི་ད་ཧ་ར་དེ་གི་སུ་སང་གི་ཟེར་དོ་བསྐྱར་དགོས་ན་སྐྱ་ཡི། དེ་ཕྱིར་ར་དེ་གི་ད་ཁྱེད་ཀྱི་ད་ཅིག་མནའ་བཞག་ཁོ་ར་ཅིག་མནའ་བཞག་རེ་བསྐུ་ཡི་དེ་གི་དེ་ཡི་བསྡད་ཀྱི་སོང་། ད་ཁྱེད་ཀྱི་ཡ་ར་ཁྱིམ་མ་ཡོང་ན་ཆོག་ཁྱིམ་མ་ཤོག་ཡོང་ན་དེ་གི་ཞ་ཡི་དེ་ཉ་ཁྱེད་དེ་ཡོང་དགོས་དུས་ད་ཡོང་ས་མེད་དེ་ཟེར་བསྡད་ཀྱི་སོང་། བཤད་གི་དེ་ཟེར་གི་ཟིག་ཟེར། དེ་གི་ད་མོའི་ཕུ་བོ་བརྩིས་བསྡད་ཀྱི་སོང་། ད་ཨ་ཕ་ད་ངོ་མའི་ཅང་གི། ད་མོ་དེ་གི་ཞ་ཡི་གཉིས་ཀ་ཡིན་ན་ར་ད་ལོ་འདི་མོ་ཟིག་གི་རིང་གང་མོ་རང་གི་དེ་གི་བུ་ཕྲུག་ཟུར་ལྟ་བུའི་གཉོར་ཡོང་ནི། ད་ནི་མོ་ཤ་ར་མི་འཕེན་ཧ་ར་མི་འཕེན། ད་མོ་དེ་གི་གཉོར་རྒྱུ་ཡིན། ད་ཧ་ར་འདྲ་འདྲ་མི་འཇོག་དེ་བརྩིས་བསྡད་ཀྱི་སོང་། ད་མོ་དེ་གི་ཞ་ཡི་གཉིས་གང་ན་ཧ་ར་སྐྱ་དེ་གི་ད་མོ་ཡི་ཕྱིར་ན་དེ་གི་ཡེ་ཡོང་ཁ་བཞུགས་ན་ལེར་ག་ཧ་མ་གཉིས་བརྩི་བ་འགྱོ་ན་ལེན་འདོད་དྲ། ད་མོ་ཞ་ཡི་གཉིས་ཀ་དེ་གི་ད་དེ་གི་ད་ཕྱིར་ར་མི་བཞིན་དེ་བརྩིས་ནི་ཟེར། དེ་བརྩིས་བསྡད་ཀྱི་སོང་། ད་མོ་དེ་གི་ཞ་ཡི་གཉིས་གཉོར་རེ་དགེ་རྒན་ཡིས་སློབ་གྲྭའི་ནང་ནས་བསྡད། བསྡད་ད་ར་དེ་གི་ད་ཐང་ཚིག་ཟིག་ག་དེ་གི་ད་ཁོང་གི་དེ་གི་སློབ་གྲྭ་གི་སློབ་གཙོ་དེ་ད་ཕྱི་སོ་ཟིག་ག་བུད་ད་དེ་གི་ལ་དེའི་སྐབས་སུ་དེ་གི་སློབ་གྲྭ་དེ་ད་རྒྱལ་ཁབ་གི་སློབ་གྲྭ་ཧ་ར་བསྒྱུར་གོ་ནི། ད་སྔོན་ན་སྒེར་ཚུགས་སློབ་གྲྭ་རེད་མོ། དེ་ན་ད་རྒྱལ་ཁབ་གི་སློབ་གྲྭ་ཧ་ར་ཅིག་བསྒྱུར་གོ་ནི། ད་དེ་མོ་གི་ཅིག་དོན་དག་ཆེ་པོ་ཟིག་གི་ཐོག་ནས་ད་ཨ་ཁུ་སློབ་གཙོ་དེ་ད་ཕྱི་སོ་ཟིག་ག་བུད་ད་ཟེར། ཕྱི་སོ་ཟིག་སོང་ཡི་དེ་ན་ཉི་མ་ཟིག་དེ་ཟིག་ག་མ་ཐོན་ཐལ། མ་ཐོན་དུས། ད་མོའི་འདང་ཟིག་བརྒྱབ་དུས་ན་ད་སྔན་ཆད་ད་མོའི་སློབ་གྲོགས་མ་རྒྱབ་རིག་མ་དེའི་སྒར་གི་གཉིས་ཡོད་ཐལ་མོ། དེ་ན་ད་མོ་སློབ་ཆུང་ཡིན་དུས་སྐབས་སུ་སྒར་གི་གཉིས་ཀྱིས་མོའི་མགོ་བྱས་དང་སྐྲ་བསླས་དེ་ཁ་ངོ་བཀྱིས་དེ་མོའི་མོ་ཤེས་གི་གཅིན་དེ་གི་ད་སྒར་གི་གཉིས་སོ་དེ་གི་ཆེ་གོ་ད། ད་མོའི་སློབ་གྲོགས་མ་ཞི་མོ་དེ་སོ་དེ་གི་ད་དེ་གི་ད་ཡིན་འདྲ་ནི་ཨེ་ཡོད། ད་མོ་དེ་ཕྱིར་ལྟ་གི་འགྱུར་དགོས་བསམ། ད་སློབ་གྲྭའི་རྩིབ་ཏག་ཏག་གོ་ནང་འདྲི་དེ་གི་མོ་དེ་གཉིས་ཟིག་རག་ཅིག་སོང་ཨ་ཟེར། དེ་གཉིས་ཟིག་རག་ཅིག་སོང་བ་ར་སྒར་གི་གཉེར་ཀ་ངོ་མའི་ཅང་གི་ད་ཅིག་སྡུག་ཐུག་རེ་རེ་བསྡད་ཡོད་ནི་ཐུབ་ཅི་དེ་ད་སྔོན་འདྲ་འདྲ་ཆེ་གཉེར་ཀ་ལོ་ལོན་སོང་། དེ་མི་ཚད་ཀིར་རྒད་པོ་དེ་སོ་དེ་གི་ད་ཅིག་ལས་ཀ་ལས་ས་ཟིག་དེ་མི་ཟིག་གི་ཅིག་ཅག་བཞེངས་འདྲ་ཟེར་རྐང་ང་ནད་པ་གི་ལག་ད་ངོ་མའི་ད་ཁྱིམ་མ་བལྟས་ན་དེ་གི་ཁོ་ཆ་སྐྱིད་ཙི་འདྲ་ཟིག་ད་བསྡད་ད་གི། དེ་གི་ད་མོ་སོང་ཡི་དེ་དེ་ད་སྒར་གི་གཉེར་ཀ་ཆེ་ཤི་ར་ད་མོ་མི་ཤེས་གི་ཟིག་ད་འདི་གཉེར་ཀ་ལོ་ཡར་ཟིག་ལོན་འགྲོ་གི་དེ་ན་ད་མོ་མི་ཤེས་གི། དེ་གི་ད་མོ་དེ་མོ་ཡིན་ཚུལ་ཡིན་གྲུབ། ད་ཆུང་ཆུང་ཡིན་དུས་ཁྱེད་གཉེར་ཀ་ཟེར་གི་བསྡད་ཚུལ། ད་དེ་གི་ཞི་མོ་དེ་གི་མོ་སློབ་གྲོགས་མ་ཡིན་ཚུལ་དེ་མོ་བཤད་དུས་ད་སྒར་གི་གཉིས་ཤེས་གི་ཟིག་སྙིང་རྗེ་དེ་ཤེས་དུ་ཅི་སོང་དེ་ན། དེ་གི་ད་ཁྱོད་ཆི་ཟིག་གོ་དེ་གི་སྙིང་རྗེ་ཁྱོད་འདི་གི་གང་ཟིག་ཆི་ཟིག་གོ་དེང་སང་ཁྱོད་ཆི་ཟིག་གོ་ཅིག་ད་ཁྱོད་སློབ་གྲྭ་ཨ་སོང་དེ་མོ་འདྲ་གི། ད་མོ་སློབ་གྲྭ་གང་ཁྱོད་ད་ད་རེད་དེ་གི་མོ་བཟའ་ཚང་ཡིན་ཚུལ་དེ་གི་གཉེན་འཐོར་ཡོང་བྱུང་ཚུལ། ད་ཞ་ཡི་གཉིས་ཡོད་ཚུལ་དེ་མོ་ཆ་ཁ་ཚང་ད་དེ་སྒར་གི་གཉེར་ཁ་བརྡ་ཡི་དེ་ན། ད་ཁྱེད་ཀི་དེ་གི་ཞི་མོ་ཆི་ཟིག་བཞག་དེ་གི་ཞི་མོ་དེང་སང་ཡན་གི་མེད་ནི་རེད་དུབ་ཟེར། འོ་ཞི་མོ་དེ་གི་ཡེ་གང་ན་ཅིག་ཡང་དེ་གི་ཡེ་ཡན་གོ་ནི་མ་རེད་ཟིག་ཟེར།